ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཚང་མ་ལོ་ལ་ནི་ཞོགས་པ་བདེ་ལེགས། ད་ད་རིང་དེ་ང་རང་ཚོ་གི་བ་དུར་སྒར་ལ་སོ་ས་ཆ་དེ་ལ་ད་གནམ་གཤིས་ད་གཞི་ནས་གྲང་མོ་ཆགས་པ། ཨ་ནི་ད་རིང་ཆར་པ་འདྲ་བོ་བརྒྱབ་སོང་། ཨ་ནི་ད་གང་ལྟར་ཆར་པ་དེ་ཚོ་སིབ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 ་བརྒྱབ་བསྡད་ཤག་ཨ་ནི་ང་རང་ཚོ་ཁྲོམ་ས་མི་དེ་ཚོ་པུ་ར་དེ་ཅིག་སེམས་ཁྲལ་འདྲ་བོ་ལངས་བསྡད་ཤག་ཨ་ནི་རྒྱབ་ལོགས་དེ་མ་ལ་རྒྱབ་ལོགས་དེ་མ་ལ་ཨ་ནི་གི་ཀ་ཡ་དེ་འདྲ་ཡོད་རོ། འོ་དེ་ཚོ་བཀག་འཇོག་བྱེད་བསྡད་ཤག་ཨ་ནི་ངས་ཁྱེད་རང་ཚོ་སྟོན་གི་སྟོན་གི་ཞིག་འོ་འདྲ་དེ། ཨོ་ཡ་ཡ་ལགས། ད་ཡིན་འདི་རེད། ཨ་འདི། ད་གནམ་གཤིས་ད་ད། ཆུ་ཚོད་4་པ་ལ། ཡ་ཡ་ད་ལྟ་འོ་ད། ད་ཡིན་འདི་རེད་དོ་ད་ཚང་མ། ད་ཚང་མ་ལ་གཟིགས་རོགས་གྱིས། ད་ཁྲོམ་ས་ནང་ལོགས་ག་འདྲས་མིན་ངས་ཁྱེད་རང་སྟོན་གི་སྟོན་གི་ཞིག་གོ། चैनल का नाम, चैनल का नाम है भाई तोपजोर। भाई तोपजोर लिखो ना। BHAI भाई, ब्रैकेट रखो, TOPJOR, ठीक है। अब ये देखो, ये है, ऐसा है और हमारा ये बागान ये है, देखो। ये देखो जी, अब सब लोग टेंशन में है। देखो, बारिश पड़ा हुआ है, अभी तक बारिश नहीं है, ठंडा नहीं है बोल रहा है, अब बारिश पड़ गया, अब सबको टेंशन हो गया। देखो, ये देखो, ये ऐसा है, इनको आराम से बैठा हुआ है, मज़े से बैठा हुआ है। ये देखो, ये देखो, मज़े से बैठा हुआ है। འོ་དེ་འདྲ་རེད། ད་དེ་གནམ་གཤིས་དེ་གྲང་མོ་འདྲ་བོ་ཆགས་སོང་ད་རིང་། ཆར་པ་འདྲ་བོ་བརྒྱབ་སོང་ད། ད་ཐེངས་མ་ནི་གང་ག་ཤེས་ཤིག་མི་འདུག་ཨ་ནི་འདྲ་འདྲ་བོ་ཞིག་རེད་ད། དེ་གནམ་གཤིས་ད་ད་དེ་འདྲ་ཆར་པ་འདྲ་བོ་བརྒྱབ་འདི་ཞིག་འདི་ཤག་སེ་ཊིང་འདྲ་བོ་ཞིག་འདི་ཤག་ད་ནང་ལོགས་དེ་ཨེ་འདྲ་དེ་གྷ་རའུན་ཌི་ནང་ལོགས་བྱེད་རོགས། འོ་དེ་ངས་ཁྱེད་རང་སྟོན་གོ། དེ་གྷ་རའུན་ཌི་ནང་ལོགས་ཨེ་འདྲ་འདྲ་བོ་བྱེད་རོགས། དེ་ནང་ལོགས་ཨེ་འདྲ་འདྲ་བོ་བྱེད་རོགས། ཨ་ནི་ང་རང་ཚོ་ཁྲོམ་ས་གི་མི་ལག་དེ་ཚོ་ཨ་ནི་ཁ་ལག་འདྲ་བོ་ཟ་དུས་ཙམ་པ་དེ་དེ་བ་ལ་ཨ་ནི་གདན་འདྲ་བོ་བཏིང་ནས་ཁ་ལག་ཟ་ཡི་རེད། ནང་ལོགས་དེ་འདྲ་འདྲ་བོ་བྱེད་རེད། དེ་གང་དེ་གློག་གློག་ཡོད། གཞུང་ག་ཅིག་གློག་ད་དེ། ད་འདྲ་རེད། ཨ་ནི་ཁྲོམ་ས་ནི་དེ་འདྲ་ད་ལྟ་ངས་སྟོན་སོང་ཚང་མ་ལོ། ཁྲོམ་ས་ཚང་མ་ལོ་སྟོན་སོང་། ད་ད་ད་དེ་ཆར་པ། ཆར་པ་བརྒྱབ་སོང་ད་རིང་། ཁོ་རང་ཆར་པ་བརྒྱབ། ཁོ་རང་རློན་པ་རློན་རྐྱང་། आज बारिश पड़ गया ना, देखो मौसम बहुत बढ़िया हो गया। अभी देखो बारिश पड़ गया, बारिश। ད་དེ་ང་ཚོ་བ་དུར་སྒར་ལ་ད་དེ་ཆར་པ་བརྒྱབ་ནས་ཨེ་འདྲ་ཆུ་སླེབས་འདུག་ད་དེ་མི་མང་ཚོ་གཟིགས་རོགས་གྱིས། ད་དེ་ད་བ་དུར་སྒར་ལ་ཆུ་ཨེ་འདྲ་མང་པོ་སླེབས་འདུག་དེ། དེ་ད་ཅ་ལག་པུ་ར་ཕར་འོར་འགྲོ་འདུག་དེ་ལྟར་ད་དེ་འདྲ་རེད་དེ། ཆུ་མང་པོ་སླེབས་ནས་ཨེ་འདྲ་ཆགས་འདུག་དེ། ད་དེ་ལྟ་ད་ཆུ་དེ་འདྲ་མང་པོ་སླེབས་འདུག་ཆར་པ་ད་ཆར་པ་བརྒྱབ་ནས་དེ་ཚོང་མེད་པ། ཚོང་མེད་པ་སྐབས་ལ་ད་ཆུ་དེ་འདྲ་མང་པོ་སླེབས་འདུག་ཆུ་མང་པོ་སླེབས་ཏེ། ད་དེ་ལྟ་ད་དེ་ཆུ་པུ་ར་ཨེ་འདྲ་སླེབས་འདུག་དེ། ཁྲོམ་ས་ནང་པུ་ར་ཆུ་སླེབས་འདུག་ཁྲོམ་ས་ནང་པུ་ར་ཆུ་སླེབས་འདུག་དེ་ལྟ་ད་ད་སྙིང་རྗེ། ད་དེ་འདྲ་རེད། ད་ཚོང་མེད་པ་སྐབས་ལ་ད་ཆུ་དེ་འདྲ་མང་པོ་སླེབས་འདུག་ད་མི་མང་རྣམ་པ་ཚོ་གཟིགས་རོགས་གྱིས། དེ། ཆར་པ་རྒྱག་དང་མ་རྒྱབ་རྒྱག་ནས་ད་དེ་ཆུ་པུ་ར་འདི་སླེབས་འདུག་དེ། ད་ཆུ་དེ་འདྲ་མང་པོ་སླེབས་འདུག་དེ། ད་དེ་འདྲ་རེད་འདུག་ད། དེ་ཆར་པ་རྒྱག་ནས་ཆུ་མང་པོ་ཞིག་སླེབས་འདུག་ད་ཅ་ལག་པུ་ར་ཕར་འོར་གི་འདུག་ད་དེ་འདྲ་རེད། ད་དེ་ཆུ་དེ་འདྲ་མང་པོ་སླེབས་འདུག་ཁྲོམ་ས་ལ་ཡོད། ཆར་པ་རྒྱག་སོང་ད་རིང་ཆར་པ་རྒྱག་ནས་ད་ཆུ་མང་པོ་དཔེ་སླེབས་འདུག་ཨ་ནི་མི་པུ་ར་ཁྲོམ་ས་ནང་ཆུ་ཁེངས་བྱས་དཔེ་དཀའ་ལས་ཁག་པོ་ཆགས་འདུག་ད་མི་མང་རྣམ་པ་ཚོ་གཟིགས་རོགས་གྱིས། ཨ་ནི་ཨེ་འདྲ་རེད། ད་ཅ་ལག་དེ་ཚོ་ཕར་དབོར། ཅ་ལག་དེ་ཚོ་ཕར་དབོར་དུ་འདུག་དེ། ཆར་པ་ཨེ་འདྲས་ཞེ་ན་སོ་རྒྱག་གི་འདུག་ཆར་པ་ཡོད་ཞེ་ན་སོ་རྒྱག་གི་འདུག་ད་དེ་འདྲས་རེད་འདུག་དེ། ད་ཆར་པ་ཨེ་འདྲས་རྒྱག་གི་འདུག་ཆར་པ་དེ་འདྲས་རྒྱག་གི་འདུག་ད་དཀའ་ལས་རེད་འདུག་ཚོང་ལས་དེ་ལ་དཀའ་ལས་ཡོད་མེད་ད་དེ་འདྲས་རེད་ཤག་ད་ཆར་པ་དེ་འདྲས་རེད་འདུག་ཆར་པ་དེ་འདྲས་རེད་འདུག་ད་ཆར་པ་དཀའ་ལས་དེ་འདྲས་རེད་འདུག་དཀའ་ལས་རེད་ཤག་ཆར་པ་རྒྱབ་ནས་ད་དཀའ་ལས་རེད་འདུག་དེ་འདྲས་རེད་འདུག་ཆར་པ་མ་ལ་སོ་རྒྱག་འདུག་ ད་དེ་འདྲས་རེད་འདུག་དཀའ་ལས་དེ་འདྲས་འདུག་ད་འདི་རེད་འདུག་ཆར་པ་གི་ཆུ་དང་ཆུ་དང་། ཆར་པ་གི་ཆུ་འདི་རེད་འདུག་ད་འདི་རེད་འདུག་ཆུ་དཀའ་ལས་རེད་འདུག་འདི་འདྲས་རེད་འདུག་ད་ཨེ་འདྲས་རེད་ཤག་མི་མང་རྣམ་པ་ཚོ་ལྟ་རོགས་གྱིས། ད་ཆར་པ་ཨེ་འདྲས་མང་པོ་རྒྱག་འདུག་ཆར་པ་ཆུ་ཨེ་འདྲས་རྒྱག་འདུག་སྟེ། པུ་ར་ཆར་པ་རྒྱག་ནས་ཆུ་ཨེ་འདྲས་སླེབས་འདུག་ཆུ་པུ་ར་ཨེ་འདྲས་སླེབས་ཤག་སྟེ། ཆར་པ་རྒྱག་ནས་ཆུ་མང་པོ་ཞིག་སླེབས་འདུག་ད་དེ་འདྲས་རེད། ད་ངས་སྟོན་སྟོན་བྱེད་གོ། ཁྱེད་རང་ཚོ་ལྟ་ལྟ་ཡི་ལྟ་ཡི་བྱེད་རོགས་གནང་། ད་ཁྲོམ་ས་ཡི་རྒྱབ་ལ་པུ་ར་ཨེ་འདྲས་རེད་དེ། ཁྲོམ་ས་ཡི་རྒྱབ་ལོགས་པུ་ར་ཆུ་ཨེ་འདྲས་སླེབས་ཏེ། ད་དེ་འདྲས་བཀག་བཞག་རེད། ཆུ་ཨེ་འདྲས་སླེབས་འདུག་ཨེ་དེ་མི་མང་རྣམ་པ་ཚོ་གཟིགས་རོགས་གྱིས། ད་ཆུ་དེ་འདྲས་མང་པོ་སླེབས་འདུག་ད་ཚོང་མེད་པ་སྐབས་ལ་ཆར་པ་མང་པོ་བརྒྱབ་སྟེ། ཆུ་སླེབས་ཁྲོམ་ས་ནང་ལ་ཁྲོམ་ས་ནང་པུ་ར་ཆུ་གང་ད་མི་མང་ལ་དཀའ་ངལ་རེད་འདུག་ད་དེ་འདྲས་རེད། ཚོང་ལས་དེ་ལས་སླ་པོ་མི་འདུག་ཚོང་ལས་དེ་དཔེ་དཀའ་ལས་འདུག་ད་དེ་འདྲས་རེད། དེ་ལྟ་དུ་ཁོ་རང་ཆུ་དཀྱིལ་ལ་དེ་འདྲས་བྲེལ་བ་ལངས་འགྲོ་བསྡད་རེད། ཨ་ནི་འདྲས་རེད། ངས་སྟོན་སྟོན་བྱེད་གོ། ལྟ་རོགས་གནང་། ཆུ་དེ་འདྲ་མང་པོ་སླེབས་འདུག་སྟེ། ཁོ་ར་ཆུ་རེད། ཆུ་རེད་དེ་འདྲ་མང་པོ་ཆུ་མང་པོ་ཁྲོམ་ས་ནང་ཁོ་ར་ཆུ་སླེབས་འདུག་ད་ངས་སྟོན་སྟོན་བྱེད་གོ། དེ་ད་དེ་ཆུ་སླེབས་ནས་ད་དེ་ཆར་པ་ཞེ་རྒྱག་བསྡད་རེད་དེ། ཁོ་ར་ཆུ་སླེབས་ནས་ད་སླེབས་འདུག་ཨ་ནི་ཨེ་འདྲ་རེད། ངས་སྟོན་སྟོན་བྱེད་གོ། ཚང་མ་དཀའ་ངལ་རེད་འདུག་ཁྲོམ་ས་ནང་ཁོ་ར་ཆུ་གང་ཞིག་དེ་འདྲ་རེད་འདུག་དཀའ་ངལ་རེད་འདུག་ཚང་མ། དེ་འདྲ་རེད་འདུག་ད་དེ་མི་མང་རྣམ་པ་ཚོ་གཟིགས་རོགས་གྱིས། ད་དེ་འདྲ་རེད་འདུག་ཚོང་ལས་དེ་ལ་དཀའ་ལས་ག་ཚོད་ཡོད་མེད་ད། དེ་འདྲ་རེད། पूरा बारिश ही बारिश है यहाँ पे। पूरा बारिश ही बारिश है। ཡ་ལ་ད་བསོད་ནམས་ལ་གཅིག་ལ་ད་དཀོན་མཆོག་ད་ལོ་དེ་དཀོན་མཆོག་ཆུ་འདི་གི་ཨ། གཅིག་ལ་ད་དཀོན་མཆོག་ཆུ་མང་པོ་ཞུ་སླེབས་ས། ད་ཁར་ད་ཁྱོད་གློག་ཡོད་ན་བི་བརྡབ་བརྡབ་འགྲོ་བཏང་ཁ་ཅིག་མ་ཆར་ནི་མི་འདུག་ཨ་ནི། མ་ཆར་ཤེས་མ་ཤེས་འདུག་དེ། ཨ་ལས། ད་དེ་ཚོང་ཡོད་མ་རེད་ཆུ་ག་འདྲ་སླེབས་ད་ཉག་ཚོང་ཡོད་མ་རེད། ད་ནི་དེ། ད་ཚོང་ལས་དེ་དེ་འདྲའི་དཀའ་ལས། ད་མི་མང་རྣམ་པ་ཚོ་ད་དེ་འདྲས་རེད་འདུག་ད་ཚོང་ལས་དེ་དཀའ་ལས་ཡོད་དམ་མེད། སྔོན་མ་ང་ཚོ་ཕ་མ་གིས་ལབ་ཡ་ལབ་ཀྱི་འདུག་ད་ཚོང་ལས་དེ་ལས་སླ་པོ་མེད་ད། ཚོང་ལས་དེ་དཔེ་དཀའ་ལས་ཡོད་རེད། ང་ཚོ་གིས་ད་ག་རྫུན་མ་རེད་བསམ་མེད་ཅོ། ཚོང་ལས་དེ་དཀའ་ལས་རེད་ལབ་ནི། ད་དངོས་གནས་ཁོ་རང་ཚོང་ལས་དེ་དཀའ་ལས་འདུག་ད་དེ་འདྲས་རེད་འདུག་ད་ད་རིང་ཆར་པ་རྒྱག་སོང་། ཆར་པ་རྒྱག་ཡ་ཞེ་པོ་ཞེ་པོ་ཧང་སང་ཡ་དེ་འདྲས་ད་རྒྱག་མ་སོང་། ཏོག་ཙམ་རྒྱག་སོང་། ཨ་ནི་པུ་ར་ཁྲོམ་ས་ནང་ཆུ་ཁེངས་ནི་པུ་ར་དཀའ་ལས་རེད་འདུག་ཨ་ནི་འདི་རེད་ཤག་ད་མི་མང་རྣམ་པ་ཚོ་གཟིགས་རོགས་གྱིས། ད་དེ་འདྲས་རེད་འདུག་ད་ཚང་མ་དཀའ་ལས།